རྒྱ་ནག་སྒང་ལ་ཅིག་འགྲོ་བ་ཡིན་ན། ད་ང་རྒྱ་ནག་གི་ཆབ་སྲིད་ཚོ་ང་ཡང་ཞིབ་ཚགས་པོ་ནས་ནམ་རྒྱུན་དོ་སྣང་བྱེད་མཁན་དེ་འདྲ་ཁྱེད་མ་ཁ་སང་ངས་རྒྱ་མིའི་སྐད་ཤེས་ཀྱི་མ་རེད་ལ། རྒྱ་མིའི་ཡི་གེ་ཡིན་ངས་ཤེས་ཀྱི་མ་རེད་ནི། རྒྱ་མི་གི་འགོ་ཁྲིད་ཀྱི་མིང་ཚོ་དཔེ་ཁྱད་མཚར་དོ། ཅང་ཙི་ལབ་དང་ལིང་པོང་པིང་པོང་སིང་སོང་ལབ་འགྲོ་འདུག་ང་ཚོ་ཡག་པོ་ཁ་ནས་སླེབས་ཀྱི་མི་འདུག་ར། དེ་ཚོ་ཡང་བོད་ནས་སླེབས་མཁན་ཚོ་དྲག་ཡིན་པ་ཡིན་ན། ད་ཁ་སང་རྒྱ་ནག་གི་ད་ཚོགས་ཆེན་དེ་ཚོ་མཇུག་སྒྲིལ་བ་རེད། རྣམ་པ་ཚོ་གཟིགས་ཡོད་རེད། ཚོགས་ཆེན་དེ་མཇུག་སྒྲིལ་བ་རེད། ད་ཚོགས་ཆེན་དེ་དངོས་གནས་དྲག་གི་ད་ངས་ཚོགས་ཆེན་གྱི་འགོ་གི་ཞི་ཅིན་ཕིང་གིས་གཏམ་བཤད་ཅིག་གནང་སོང་། དེའི་གཏམ་བཤད་དེ་གཅིག་བལྟས་པ་ཡིན། མཐའ་མ་མཐའ་མ་དེ་ལ་ཁོ་རང་ཡང་ཁ་སང་མི་ཁོ་རང་རོགས་པ་དྲུག་དེ་ཡར་སྐད་བཏང་རྗེས་ཁོ་རང་གིས་ཡང་གཏམ་བཤད་ཕལ་ཆེར་སྐར་མ་20་འདྲ་བོ་བྱས་སོང་། དེ་ཨིན་ཇི་སྐད་ལ་བསྒྱུར་གྱི་འདུག་ར། དེ་ཉིན་གཅིག་བལྟས་པ་ཡིན། འདི་ག་ལ་The South China Morning Post ལབ་ཡུ་ཊུབ་ཀྱི་དྲ་ཚིགས་འདི་ག་ལ་ཁོང་ཚོ་ད་བསྟན་གྱི་འདུག་དེ་ནས་ད་CNN་རེད། BBC་རེད། དེ་བ་གི་ཡང་གནས་ཚུལ་རྒྱ་ནག་ཕྱི་རྒྱལ་ལ་བསྡད་མཁན་རྒྱ་མི་མཁས་པ་དེ་འདྲ་ད་ཁོང་ཚོས་ཡང་སྐད་ཆ་བཤད་ཀྱི་ཡོད་ཚོ་ག་འདྲ་ག་འདྲ་དེ་ངས་རྣམ་པ་ཚོ་ལ་རོབ་ཙམ་ཞུས་ན་བསམ་སོང་། དེ་ནས་རྒྱ་གར་གྱི་ད་གསར་ཁང་ཚོ་གིས་རྒྱ་མི་ལ་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་རེད་ཁོང་ཚོ་ར། དེ་ཚོ་ངས་ཞུས་ན་མི་ད་རྒྱ་ནག་ཁོ་རང་ནང་ལ་ག་རེ་བྱུང་མིན་དེ་ད་ང་གས་གོ་ཚུགས་མེད། ག་ཚོད་ངས་རྒྱ་སྐད་ཤེས་ཀྱི་མ་རེད། རྒྱ་སྐད་ཤེས་ཀྱི་མ་རེད། འདི་ངས་དང་པོ་ནས་ཡང་རྣམ་པ་ཚོ་ལ་དྲང་པོ་དྲང་བཞག་ཞུ་གི་ཡོད་རེད། གང་ཡིན་བོད་པའི་སྤྱི་ཚོགས་ནང་རིགས་གཅིག་ཡང་རྒྱ་སྐད་ཤེས་ཀྱི་ཡོད། རྒྱ་ཡིག་ཤེས་ཀྱི་ཡོད་ལབ་བྱས་ཡང་གྲོད་ཁོག་བཙོང་བསྡད་མཁན་དེ་འདྲ་འདུག་གནས་ཚུལ་རྫུན་མ་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡོད་རེད། རྣམ་པ་ཚོ་དོ་སྣང་གནང་དང་། སོང་ཙང་ད་ཁ་སང་ཁོ་རང་གི་མཐའ་མའི་གི་གཏམ་བཤད་དེ་ལ་ད་ཁོ་རང་རོགས་པ་མི་དྲུག་དེ་ཡར་སྐད་བཏང་ནས་ཁོ་རང་གིས་ཁོ་རང་རང་གིས་གསལ་བསྒྲགས་བྱེད་ཀྱི་འདུག་ང་ཨ་ནི་Communist Party་གི་ཨ་ནི་General Secretary་སྤྱི་ཁྱབ་དྲུང་ཆེ་ལ་ང་བསྐོ་བཞག་བྱུང་སོང་ཟེར་ནས་ཁོ་རང་རང་གིས་དེ་བཤད་ཟེར་ར། ག་ཚོད་ད་ཁོ་སྤྱི་ཁྱབ་དྲུང་ཆེ་ཟེར་ན་ད་གང་ཅི་ཁོ་རང་སྲིད་འཛིན་རེད། ཁོ་རང་དམག་མི་གི་དམག་སྤྱི་རེད། ཚང་མ་ཁོ་རང་རེད་འདུག་ད་ང་ཚོ་ཧ་གོ་དགོས་གཅིག་དེ་ག་རེ་ཟེར་ད་ཁོ་རང་ད་དེ་རིང་ནས་ཁ་སང་ནས་བཟུང་བྱས་ད་དེ་ནས་མ་ག་ཚོད་བསྡད་བསྡད་འགྲོ་རེད། ད་ལོ་ཡུན་དུས་ཡུན་ལ་ད་ལོ་ཡུན་ལ་ར་ང་ཚོ་སྲིད་འཛིན་གྱི་དུས་ཡུན་ད་ངེས་པ་ཡོད་མ་རེད། ད་ངེས་མེད་ཆགས་འགྲོ། ངེས་མེད་ལ་ཡོད་ཆོག་ར། དེ་གཅིག་རེད། རྣམ་པ་ཚོ་ད་ང་ཚོ་བསམ་བློ་གནང་སྟངས་ཤོད་ད་ལོ་10་ཚར་ཚར་ད་ད་དུང་ལོ་5་ཅན་ལོ་5་ཅན་སུ་སླེབས་ཀྱི་རེད་ལབ་ཤོད་ད་དེའི་སྐད་ཆ་དེ་ཡོད་མ་རེད། ད་ལོ་5་ཅན་སུ་སླེབས་ཀྱི་རེད་ལབ་དྲི་བ་སླེབས་པ་ན་ཧ་ལན་ག་ལབ་ན་ད་ཞི་ཅིན་ཕིང་ཞི་ཅིན་ཕིང་ཁོ་རང་གི་འདོད་པ་རེད་ཟེར་ལན་འདི་རེད། སོང་ཙང་ད་ཞི་ཅིན་ཕིང་ཁོ་རང་གི་འདོད་པ་ནང་ལ་ལོ་5་ཅན་ལ་བཞག་ཡ་འདོད་པ་ཡོད་ན་ཁོ་རང་གིས་བཞག་གི་རེད། ལོ་5་ད་འདི་ལོ་10་ད་ང་ཐང་པོ་ཡིན། ད་ལྟ་ཁོ་ལོ་69་ནས་ཅིག་རེད་ལབ་ཀྱི་ད། ད་ལྟ་ང་ཐང་པོ་དུ་འཇོན་ས་རེད་བསམ་ན་ད་འདི་བསྡད་ཤོར། ཡང་ཁོ་རང་གི་ད་ལྟ་ད་ང་ཐང་ད་ལྟ་ད་ངས་མཚམས་བཞག་པ་ཡིན་ན་དཀོན་མཆོག་གསུམ། ཧུའུ་ཅིན་ཐའོ་གི་མི་དེ་ཚོ་ཡང་ང་ཚུར་གནས་མེད་ཉེན་ཁ་རེད་བསམ་ན་མུ་མཐུད་བསྡད་ཀྱི་རེད། གང་ལྟར་རྒྱ་ནག་གི་འདི་ནང་ལ་ཤོག་ཁག་འདྲ་བོ་གཉིས་འདུག་ཞི་ཅིན་ཕིང་གི་ཤོག་ཁག་དང་ཧུའུ་ཅིན་ཐའོ་ཤོག་ཁག་ཟེར་གཉིས་སུ་ནང་ལ་ཡོད་བསྡད་པ་རེད་འདུག་དེ་སོང་ཙང་ཁ་སང་ཚོགས་འདུ་ནས་ཧུའུ་ཅིན་ཐའོ་མ་ཚོགས་འདུ་ནས་མར་ཁྲིད་འགྲོ་ཡ་ཞིག་འདུག་འདི་གི་བརྙན་ཐུང་འདི་ད་ཁོ་རང་ཚོ་ག་འདྲས་ཟེར་ནས་སྤྱི་ཚོགས་ཕྱི་ལོགས་ལ་དར། སྤྱི་ཚོགས་ཕྱི་ལོགས་ལ་སླེབས་པ་ཡིན་ན་གང་ལྟར་འཛམ་བུ་གླིང་གི་ད་ཊུའི་ཊར་གི་ད་ང་ནམ་རྒྱུན་ནས་ཊུའི་ཊར་ལྟ་བསྡད་ཀྱི་ཁ་སང་ཊུའི་ཊར་ངའི་ཊུའི་ཊར་ག་ཅིན་ལྟ་གི་ཡོད་ཞུས་པ་ཡིན་ན། ཊུའི་ཊར་འདི་ནང་ལོགས་ལ་འཛམ་བུ་གླིང་གི་འགོ་ཁྲིད་ཆ་ཚང་ཊུའི་ཊར་ནང་ལ་ཡོད་རེད་ད། འདི་ད་ག་རང་རེད། ཊུའི་ཊར་ནང་ལ་མོ་རང་ཁ་སང་ཊུའི་ཊར་ནང་ལ་འཛམ་བུ་གླིང་གི་འགོ་ཁྲིད་ཆ་ཚང་ཊུའི་ཊར་ནང་ཡོད་བསྡད་པ་ཅིག་འཛམ་བུ་གླིང་གི་གསར་འགོད་པ་ཆ་ཚང་ཊུའི་ཊར་ནང་ཡོད་བསྡད་པ་ཅིག་རེད། འཛམ་བུ་གླིང་གི་ཚོང་པ་ཆེ་ཆེ་ད་ཚང་མ་ཊུའི་ཊར་ནང་ཡོད་རེད། སོང་ཙང་ཨ་ནི་ང་ཊུའི་ཊར་ནང་གི་ལྟ་བསྡད་ཀྱི་དམིགས་བསལ་འཛམ་བུ་གླིང་གི་སྲིད་འཛིན་དང་སྲིད་བློན་ཚང་མ་ང་ཕོ་ལོ་བྱེད་བསྡད་ཀྱི་ལྟ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཊུའི་ཊར་ནང་ལ་ཁ་སང་ཉི་མ་གཅིག་གཉིས་ཀྱི་ཉི་མ་ཉིན་གང་མཚན་གང་ད་འདི་གི་གནས་ཚུལ་རེད་ཤག་ཁ་སང་དེ་ཧུའུ་ཅིན་ཐའོ་ཚོགས་འདུ་ནས་མར་ཕུད་འགྲོ་ཡ་ཞིག་ད། འོ་འདི་གི་གནས་ཚུལ་ཉི་མ་གཅིག་ཉིན་གང་མཚན་གང་འགྲོ་འདི་བསྡད་འདི་གང་། ཨ་ནི་ད་དེ་རི་ཊུའིཊ་བྱེད་ད་རི་ཊུའིཊ་ལབ་ན་ང་ཚོ་ཕེ་སི་བུག་ནང་ཤེར་བྱེད་པ་གཅིག་པ་རེད། འོ་འདི་བྱེད་ཡོང་གི་ད། ཨ་ནི་དེ་ནས་ཧོང་ཀོང་མང་པོ་ཞེ་པོ་ཅིག་ཕ་གི་ནང་ལ་ཡོད་རེད། ཧོང་ཀོང་ཡོད་རེད། ཨ་ནི་ཤིན་ཅང་དེ་ཚོ་ཉུང་ང་ཡོད་རེད་ར། ཨ་ནི་ད་གང་ལྟར། འདི་འདྲ་མང་པོ་ཞེ་པོ་འདི་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས། ད་དེ་ལ་མང་པོ་ཅིག་གིས་ཚོད་དཔག་ཞེ་པོ་བྱས་སོང་། ཨ་ནི་མི་ཤི་པར་བརྙན་ཐུང་ང་ཚོ་འདུག་ལྟ་ཡིན་ནི་ཧུའུ་ཅིན་ཐའོ་འགྲོ་འདོད་མེད་པ་གསལ་པོ་ཞེ་པོ་རེད། ད་ཁོ་འགྲོ་ལ་མ་འགྲོ་ད་ནི་བྱེད་ཀྱི་ད། དེ་མ་ཟད་ཞི་ཅིན་ཕིང་གི་ཅོག་ཙེ་དེ་ནས་ཤོག་གུ་ཅིག་ཁོ་རང་ཚུར་ལེན་དུས་ཞི་ཅིན་ཕིང་གིས་སྤྲད་ཀྱི་མི་འདུག་ཁོ་རང་ཚུར་འཕྲོག་གི་འདུག་རྣམ་པ་ཚོ་གཟིགས་ད། ཨ་ནི་དེ་ཉེན་རྟོག་པ་འདྲ་བོ་སྐུ་སྲུང་ཁང་འདྲ་བོ་དེ་ཧུའུ་ཅིན་ཐའོ་འདོད་པ་མེད་པ་ཡིན་ན་དེ་ལག་པ་འོག་དང་འཇུས་ནས་བཀྱག་ཁྲིད་ནས་ཧུའུ་ཅིན་ཐའོ་མར་འགྲོ་ག་ལ་མོ་ན་ཞི་ཅིན་ཕིང་ལ་ལྟ་བྱས། ཨ་ནི་ལི་ཁེ་ཆང་ལ་མར་ལི་ཁེ་ཆང་ལ་རྒྱབ་ལ་ཞུས་སོང་བྱེད་ཀྱི་འདུག་སོང་ཙང་དེ་དུས་ཁོ་རང་ནས་འཛམ་བུ་གླིང་གི་གསར་འགྱུར་ནས་གནས་ཚུལ་ག་རེ་བཤད་ཀྱི་འདུག་ཞུ་བ་ཡིན། ད་དེ་ཧུའུ་ཅིན་ཐའོ་གིས་འཛམ་བུ་གླིང་ཁ་སང་དེ་ཞི་ཅིན་ཕིང་གིས་འཛམ་བུ་གླིང་ལ་བརྡ་བཏང་གི་ཡོད་རེད། གང་ལྟར་ངའི་ཁ་ལ་ཉན་ན་ད་ག་རང་ངའི་ཁ་ལ་མ་ཉན་ན་གང་ལྟར་ངའི་ལམ་ཁ་ནས་མར་ཕུད་ཕུད་ཀྱི་རེད་ཟེར་ཞོར་ར། དེ་འདྲའི་གི་བརྡ་ལན་གྱི་འཛམ་བུ་གླིང་སྤྲད་ཀྱི་ཡོད་རེད་ཟེར་ལབ་ཀྱི་ཚང་མ་གིས་ད་འདི་བཤད་བསྡད་ཀྱི་འདུག་འོན་ཏེ་བཤད་དུས་གནས་ཚུལ་གཅིག་ག་རེ་འདུག་ལབ་ན་ལི་ཁེ་ཆང་ལབ་ཞིག་ད་སྲིད་བློན་ཞིག་འདི་བརྒྱ་ཆ་100་ཡང་བསྐྱར་མུ་མཐུད་ནས་ད་ཁོ་སླེབས་ཀྱི་མ་རེད་ཟེར་འདི་བཤད་ཟེར་དུས་ཏག་ཏག་ཁོ་རང་རྗེས་ལ་ཁ་སང་མི་དྲུག་འདི་ནང་ལ་ལི་ཁེ་ཆང་ལ་མཐོང་ཡག་ཁོ་རང་མི་འདུག་འོ་འདི་ད་ལི་ཁེ་ཆང་ལབ་ཀྱི་འདུག་འོ་འདི་ལི་ཁེ་ཆང་ཡིན་ན་ལི་ཁེ་ཁང་ཡིན་ན་གང་ལྟར་མ་ལྟར་འོ་འདི། དང་དེ་འདྲས་བྱེད་དུས་ད་གང་ལྟར་ད་ཧུའུ་ཅིན་ཐའོ་དེ་ད་ཞི་ཅིན་ཕིང་གིས་གང་ལྟར་ ཧུ་ཅིན་ཐའོ་མར་འགྲོ་དུས་རྣམ་པ་ཚོ་གདོང་པ་ལ་ལྟ་དང་། ཧུ་ཅིན་ཐའོ་འདོད་པ་རྩ་བ་ཡང་མེད་པ། ཧུ་ཅིན་ཐའོ་ཡི་འགྲོ་གི་འགྲོ་གི་ཨེ་འདྲ་ཞིག་འགྲོ་གི་འདུག་ཨེ་འདྲ་ཞིག་འགྲོ་གི་འདུག་ཞི་ཅིན་ཕིང་ལྟ་གི་ལྟ་གི་འགྲོ་གི་འདུག་ཨ་ནི་རྒྱ་གར་གསར་འགོད་པ་ཚོ་གསར་འགོད་པ་ཁ་ཤས་ག་དྲིས་ཤིག་ལབ་ན་ཇུམ་འགྲོ་ཇུམ་ཁ་ཚ་ད་དགོད་བྲོ་ག་དྲིས་ཤིག་ལབ་ན། ཧུ་ཅིན་ཐའོ་གིས་ཞི་ཅིན་ཕིང་ལབ་ཀྱི་ཡོད་རེད་བལྟས་ཨ་ཟེར། ང་ཁྱོད་ལོ་ཁ་ཤས་ཤིག་ལ་ཁྱོད་ཚར་གི་རེད། དེ་ནས་ངས་བལྟས་ཨ་ལབ་ཀྱི་ཡོད་རེད་ཟེར། ལབ་ཀྱི་ཡོད་རེད་འགྲོ་ཡ་ཚོད་དཔག་འགྲོ་བྱས་བྱས་དེ་འདྲ་བཤད་ཀྱི་ཡོད་རེད་ཟེར། ད་གང་ལྟར་དེ་འདྲ་བཤད་མི་གང་ལྟར་ཡ་ཞི་ཅིན་ཕིང་གིས་གང་ལྟར་ཁོ་ད་གང་ལྟར་ས་ཆ་གོ་རྒྱུ་ཅིག་བཏང་བཞག་གི་རེད། གོ་རྒྱུ་ད་མཐོང་ས་མེད་པ་ཅིག་ལ་མ་བཏང་ན་འོ་ཟེར་དེ་འདྲ་རོ། གང་ལྟར་གོ་རྒྱུ་རྒྱག་ས་མེད་པ་ཅིག་བཞག་བཞག་ར་ཁོ་ཞི་ཅིན་ཕིང་གིས། ད་གང་ལྟར་ཞི་ཅིན་ཕིང་གིས་བརྟན་པོ་ཞུ་རྒྱུ་བཟོས། ད་འདི་གཅིག་ད་གཉིས་ནས་ཁ་སང་ཞི་ཅིན་ཕིང་གིས་གཏམ་བཤད་གནང་པའི་སྐབས་སུ་ད་བདེ་འཇགས་ཟེར་ཞོར་ང་ཚོ་བདེ་འཇགས་བོད་སྐད་ལ་ཚུར་བསྒྱུར་བ་ན་བདེ་འཇགས་རེད། ད་ཨིན་ཇི་ཚོ་སེ་ཀུ་རི་ཊི་དང་དེ་འདྲའི་ལ་མང་པོ་ཞིག་ལབ་བསྡད་ཀྱི་འདུག་བདེ་འཇགས་སྐོར་ཚིག་འདི་ཁོ་རང་ཐེངས་མ་80་ནས་70་ནས་70་ནས་80་བར་བཤད་བཞག་ལབ་ནས་རྒྱ་གར་གྱི་གསར་ཁང་ནང་ལ་འདི་མང་པོ་ཞིག་བཤད་བསྡད་ཀྱི་འདུག་ར། བཤད་བསྡད་ཀྱི་འདུག་དེ་ཡང་རྒྱ་གར་ཚོ་ཡིས་གཅིག་དེར། གཉིས་ནས་ཞི་ཅིན་ཕིང་གིས་གཅིག་འདི་བཤད་ཀྱི་འདུག་ཧོང་ཀོང་ར། ཧོང་ཀོང་འདི་གཅིག་བཤད་ཀྱི་འདུག་ཐའེ་ཝན་འདི་གཅིག་བཤད་ཀྱི་འདུག་ད་ཤིན་ཅང་དང་བོད་སྐོར་ཚིག་གཅིག་བཤད་ཀྱི་མི་འདུག་ད་ཐའེ་ཝན་ལོ་འདི་གི་ལོ་མཇུག་ལ་ལོ་མཇུག་བར་ལ་ད་ལོ་མཇུག་བར་ལ་ཐའེ་ཝན་ལ་ནི་རྒྱ་ནག་གིས་ད་གང་ལྟར་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡ་ཉེན་ཁ་ཡོད་རེད་ཟེར་ནས་ཁ་སང་ཉི་མ་ཨ་རི་སྡེ་བ་ཅིག་ལ་ཡང་བདེ་སྲུང་གི་མི་སྣ་གལ་ཆེན་པོ་ཅིག་དེ་འདྲའི་གནས་ཚུལ་ཅིག་བཤད་འདུག་ད་དེ་ཁ་སང་ཞི་ཅིན་ཕིང་གི་གཏམ་བཤད་ནང་ལ་ཡང་ཤུགས་ཆེན་པོ་བཤད་ཀྱི་འདུག་གང་ལྟར་ཐེ་ཝན་རྒྱ་ནག་དང་ཁ་བྲལ་བཏང་མཁན་གྱི་ལས་འགུལ་བ་དེ་གང་ལྟར་ཚར་གཅིག་ཡིན། གང་ལྟར་དེ་འདྲའི་ཤུགས་ཆེན་པོ་ཅིག་བཤད་ཡོང་གི་འདུག་སོང་ཙང་མང་པོ་ཅིག་གིས་ཚོད་དཔག་བྱས་པ་ཡིན་ན་ལོ་འདི་གི་ལོ་མཇུག་བར་ལ་གང་ལྟར་ད་ད་ལྟ་བར་དུ་ཨ་རི་གང་ཟེར་རྒྱ་ནག་གིས་ཐེ་ཝན་ལ་ཤུགས་ཆེན་པོ་ཞིག་བྱེད་མ་ཐུབ་པ་དེ་ཨ་རི་ཡིས་བཀག་བཞག་པ་རེད་ཅེས་ལབ་ཀྱི་འདུག་ཨ་རི་གིས་ད་ཅིག་ཐེ་ཝན་ལ་ཤུགས་ཆེན་པོ་ཐོག་ནས་ཅིག་རྒྱབ་སྐྱོར་ཡོད་དེ་འདྲ་ལབ་བསྡད་དུས་དུ་འཛེམ་ཟོན་བྱེད་ཀྱི་ཡོད་རེད། ད་ཞི་ཅིན་ཕིང་རྐུབ་བཀྱག་དེ་ཁོ་རང་ལ་བརྟན་པོ་ཆགས་ཚར་ར། ད་བརྟན་པོ་ཆགས་ཚར་ཡོད་དུས་ཁོ་རང་ལ་སླར་ཡང་ད་གདེང་ཚོད་ཆེན་པོ་སླེབས་ཚར་ཡོད་དུས་ད་100%་ཁོས་ཀྱིས་ཅིག་ལོ་འདིའི་ལོ་མཇུག་བར་ལ་ཅིག་བྱེད་སྲིད་པ་རེད་ལབ་བྱས། ད་ཡང་འཛམ་བུ་གླིང་གི་གསར་འགྱུར་ཚང་མ་གིས་དེ་འདྲའི་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་ཁ་སང་ཞི་ཅིན་ཕིང་ཁོ་རང་གི་ཚོགས་ཆེན་སྐབས་སུ་ཡིན་པ་ཡིན་ནའི་ཐེ་ཝན་རྒྱ་ནག་དང་ཁ་བྲལ་བཏང་མཁན་ལས་འགུལ་བ་དེ་ཚོ་གང་ལྟར་མ་ལྟར་ཚར་གཅིག་ཡིན་ལབ་བྱས་ཁོ་རང་གིས་དེ་འདྲ་བཤད་སོང་། འདི་ཨིན་ཇི་ནང་བཤད་སོང་། འདི་དེ་འདྲའི་ཅིག་ཚོད་དཔག་བྱེད་ཀྱི་འདུག་ར། གཅིག་ད་གཉིས་ནས། ཨ་ནི་ཞི་ཅིན་ཕིང་གིས་གཏམ་བཤད་ཅིག་ག་རེ་བྱས་ལབ་པ་ཡིན་ན་ནི། འཛམ་བུ་གླིང་གི་གསར་འགོད་ད་དེ་ཁ་སང་སྡིངས་ཆ་སྒང་ལ་སླེབས་དུས་གསར་འགོད་མང་པོ་ཞེ་པོ་ཞིག་འདུག་ད་ཡོང་གི་ར། གསར་འགོད་པ་ཚང་མ་ལ་ཐུགས་རྗེ་ཆེ། ནི་ཁྱེད་རང་ཚོའི་བརྒྱུད་ནས་ང་ཚོའི་ཡི་ཚོགས་འདུ་འདི་ཁ་སང་ཁྱེད་ཚོས་ང་ཚོའི་ཚོགས་འདུ་འདི་ལ་དོ་སྣང་ཡག་པོ་ཞེ་པོ་ཅིག་བྱས་སོང་། སོང་ཙང་ཁྱེད་ཚོ་བརྒྱུད་ནས་འཛམ་བུ་གླིང་སྒང་ལ་ང་ཚོའི་ཚོགས་འདུ་འདི་གཟི་བརྗིད་འདི་མངོན་ཐུབ་པ་དང་གནས་ཚུལ་སླེབས་ཐུབ་སོང་ཐུགས་རྗེ་ཆེ་ལབ་ཡ་དང་། ཨ་ནི་ཁྱེད་ཚོའི་ངོས་ནས་ང་ཚོའི་གི་ག་རེ་འདི། ང་ཚོའི་སྤྱི་ཚོགས་ཀྱི་གནས་ཚུལ་དྲང་བདེན་དེ་འཛམ་བུ་གླིང་ལ་བཀྲམ་པའི་རེ་བ་ཡོད་སོང་། ང་ཚོའི་སྤྱི་ཚོགས་ནང་གི་དྲང་བདེན་དང་དམངས་གཙོ་དེ་ཚོ་རེ་བ་ཡོད་སྐོར་འདི་བཤད་སོང་། དེ་ཡང་གཅིག་དེ་ཁོས་ག་རེ་བཤད་དང་ད་གང་ལྟར་ཞི་ཅིན་ཕིང་གིས་ད་ཁོ་གོ་ནས་སྲིད་འཛིན་ལངས་ཡོང་དུས་ད་ད་ལན་ནས་བཟུང་ནས་ཁོ་རང་གིས་ནི་གཅིག་ཁོ་རང་གིས་རྒྱ་ནག་དེ་ཀྲུང་གོའི་ཁྱད་ཆོས་ལྡན་པའི་ཟེར་ཞིག་ཏོ་དེ་འདྲའི་འདྲ་བོ་ཡིན། ད་གང་ལྟར་ཨིན་ཇི་ནང་བོད་སྐད་ནང་བསྒྱུར་ན་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད་ད། ཀྲུང་གོའི་ཁྱད་ཆོས་ལྡན་པའི་རྒྱ་ནག་དེ་མུ་མཐུད་ནས་དཔལ་འབྱོར་ཡར་རྒྱས་སྔར་ལས་ལྷག་པ་བཏང་ཡ་དང་། ཨ་ནི་སི་ཊེ་བི་ལི་ཊི་ལབ་ཀྱི་འདུག་སོ་ཤལ་སི་ཊེ་བི་ལི་ཊི་གང་ལྟར་སྤྱི་ཚོགས་བརྟན་ལྷིང་དེའི་ཐོག་ལ་ཤུགས་རྒྱབ་ཡས་དེ་ནི་ཞེ་པོ་ཞིག་བྱེད་ཀྱི་ཡིན་ཟེར་ཁ་སང་ཁོ་རང་དེ་འདྲ་བཤད་སོང་། ད་སྤྱི་ཚོགས་བརྟན་ལྷིང་ལབ་དུས་ད་དོན་དག་རྡོག་རྡོག་ནང་ལོགས་སྐྱིད་པོ་རྒྱག་དང་བསམ་ཚུལ་མ་མཐུན་པ་བཤད་མཁན་ཚང་མ་རྩ་མེད་བཏང་མཁན་ལབ་ཡོད་རེད། ད་ལྐོག་ཟ་རུལ་སུངས་དང་དེ་ཚོ་ཚང་མ་རྩ་མེད་བཏང་མཁན་ལབ་ཀྱི་ཡོད་རེད། ཨ་ནི་ད་དཔལ་འབྱོར་ཡར་རྒྱས་བཏང་གི་ད་དཔལ་འབྱོར་དེ་གྱོང་གུན་ཆེན་པོ་ཞེ་པོ་ཞིག་རྒྱ་ནག་ལ་ཕོག་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། ཀོ་བིད་ད་ཀོ་བིད་ཀྱི་གནས་སྟངས་ལ་བརྟེན། འོ་དེ་འདྲས་ཅིག་ད་འཛམ་བུ་གླིང་གི་གསར་འགྱུར་ནང་ལ་བཤད་བསྡད་ཀྱི་འདུག་ཨ་ནི་རྒྱ་གར་གྱི་ད་རྒྱ་གར་ཚོ་ཡི་ཞེད་སྣང་ཆེ་ཤོས་དེ་ག་རེ་བྱེད་ཀྱི་ལབ་ན་ལ་དྭགས་ཕྱོགས་ནས་རྒྱ་ནག་གིས་སླར་ཡང་ཡང་རྙོག་དྲ་ལངས་སྲིད་པ་རེད། ཁ་སང་ཞི་ཅིན་ཕིང་གིས་ཚོགས་འདུའི་སྐད་ཆ་བཤད་དུས་སྐབས་སུ་གལ་ཝན་ཝེ་ལི་ལབ་དེ་སྐོར་གནས་ཚུལ་ཏོག་ཙམ་ཅིག་བཤད་ཡོད་ས་རེད། དེ་ཡང་རྒྱ་གར་གསར་འགོད་པ་ཚོ་གིས་ད་དོ་སྣང་འདྲ་བོ་ཅིག་ཡང་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་གར་གསར་འགོད་ཚོ་བྱེད་བསྡད་ཀྱི་འདུག་ད་ཞི་ཅིན་ཕིང་ད་འཛམ་བུ་གླིང་གི་ནང་ལ་ད་ཁོ་རང་ད་མི་ཚེ་གང་ཚ་ད་རྒྱ་ནག་སྲིད་འཛིན་ཆགས་ཚར་བ་རེད་ད། ཨ་ནི་ད་ཁོ་ག་རེ་བྱེད་བྱེད་ཆགས་བསྡད་ར་སོང་ཙང་ཨ་ནི་ད་རྒྱ་གར་ལ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་སོང་ཙང་རྒྱ་གར་ངོས་ནས་སྔར་ལས་ལྷག་པའི་ད་ཅིག་དམག་གི་ཐོག་ལ་འགྲོ་སོང་མང་དུ་བཏང་ཡས་དང་དམག་མི་མང་དུ་བཅུག་ཡས་དང་དེ་ཚོ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་ལབ་བྱས་རྒྱ་ནག་གི་ད་ཅིག་ཁ་ས་རྒྱ་གར་གྱི་དམག་གི་ད་མཁས་དབང་དང་དེ་ཚོ་གི་ཡང་གསར་ཁང་ནང་དེ་འདྲ་བཤད་བསྡད་ཀྱི་འདུག་ར། ད་དེ་རྒྱ་གར་གཞུང་གིས་ག་ཚོད་ཁ་ལ་ཉན་གྱི་ཡོད་མེད་དེ་མི་ཤེས། དེ་འདྲ་བཤད་དེ་ད་དེ་ནས་རྒྱ་གར་གྱི་དེང་སང་གསར་འགྱུར་ནང་ལ་གཅིག་པ་ར་པ་ར་དོ་ག་རེ་སླེབས་ཀྱི་འདུག་ལབ་པ་ཡིན་ན་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། བོད་དེ་སྔོན་མ་ནས་རང་བཙན་རེད་ཟེར་བ། བོད་དེ་སྔོན་མ་ནས་རང་བཙན་རེད། ཨ་ནི་སྔོན་མ་ཡིན་ན་རྒྱ་གར་གྱི་ཁ་ས། རྒྱ་ནག་དེ་ང་ཚོའི་ཁྱིམ་མཚེས་མ་རེད། ང་ཚོའི་ཁྱིམ་མཚེས་དེ་བོད་པ་རེད། ཡིན་པ་ཡིན་ན་ཡང་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ནེ་རུ་གིས་ནི་རྒྱ་ནག་ལ་ཕྱོགས་བྱས་པ་རེད། ནེ་རུ་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་པ་རེད། ལབ་པ་དེ་ལ་བརྟེན་ནས་ འཛམ་བུ་གླིང་མང་པོ་ཞིག་གིས་ཁ་སང་དེ་བོད་དེ་རྒྱ་ནག་ཆ་ཤས་རེད་ཁས་ལེན་པ་རེད་ལབ་བྱས། འདུག་སེ་ལབ་པ་རེད་ལབ་བྱས། དེང་སང་ཡང་རྒྱ་གར་གྱི་སྤྱི་ཚོགས་ནང་ད་སྐད་བཤད་མཁན་དེ་མང་པོ་རེད་ཤག་ད་དེ་མང་པོ་ཆགས་དགོས་དོན་དེ་ག་རེ་ལབ་པ་ཡིན་ན། རྒྱ་གར་གྱིས་བོད་པ་ལ་དགའ་ནས་དེ་བཤད་རྒྱུ་དེ་འདྲ་དེ་ཁྱད་མ་རེད། ཁོང་ཚོ་གི་གཙོ་བོ་དེ་ད་རྒྱ་གར་ནང་ལ་ད་BJP་དང་ཀོང་རེས་གཉིས་ཡོད་དུས་ཁོང་ཚོ་ད་བགྲོ་གླེང་བྱེད་ཀྱི་འདུག་དེང་སང་ཀོང་རེས་དེ་ཏོག་ཙམ་ཡང་ཅིག་རྒྱ་གར་སྤྱི་ཚོགས་ནང་ལ་ཡང་ཏོག་ཙམ་ནམ་ལངས་པའི་བཟོ་འདྲ་ཆགས་བསྡད་ཡོད། ད་ནམ་ག་ལེ་ག་ལེ་ཡར་ལངས་ཡས་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་ར་ཧུལ་གྷན་དྷི་གིས་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བྷ་རད་ཇོ་རོ་ཡ་ཏྲ་ལབ་ཅིག་ད་བྷ་རད་ཇོ་རོ་ལབ་ན་ད་ཇོ་རོ་ལབ་ན་ཅིག་ད་མཐུད་པ་ལབ་པ། ཅ་ལག་གཉིས་མཐུད་པ་དེ་ལ་ཇོ་རོ་ལབ་ཀྱི་རེད། ར་ཧུལ་གྷན་དྷི་གིས་ད་གང་ལྟར་བར་སྐབས་ཅིག་ནང་ཀོང་རེས་ཀྱི་ད་ཆབ་སྲིད་ཀྱི་ཀོང་རེས་རྒྱ་གར་གྱི་ལོ་རྒྱུས་ཡུན་རིང་ལྡན་པའི་ཆབ་སྲིད་ཚོགས་པ་གལ་ཆེན་པོ་ཞིག་རེད། ཡིན་པ་ཡིན་ན་ཡང་ད་ན་རེན་དྲ་མོ་དི་དེ་ཤུགས་དྲག་ཆེ་ལྡན་ཆེ་དྲགས། མང་ཚོགས་ནང་ལ་ཁོ་ལ་དགའ་མོས་བྱེད་མཁན་མང་དྲགས། ཨ་ནི་BJP་གི་ཚོགས་པ་གི་ཚོགས་མི་དེ་མང་དེ་མང་དྲགས་ཅིག་དཔལ་འབྱོར་ཀོང་རེས་དཔེ་ཉམས་རྒུད་ཕྱིན་བསྡད་ཡོད་རེད་ཡ། ཀོང་རེས་མངའ་སྡེ་ཚང་མ་ནང་ལ་འོས་ཤོག་ཤོར་ཡ་དང་། དབུས་ལ་འོས་ཤོག་ཤོར་བསྡད་དང་། ཨ་ནི་ཀོང་རེས་ནང་གི་ད་ཅིག་ཆབ་སྲིད་མི་སྣ་གལ་ཆེན་པོ་ཁ་ཤས་ཅིག་BJP་ནང་ཕར་འཛུལ་འགྲོ་ཡ་ཆགས་ཡ་ཅིག་ཕར་འཛུལ་ནས་ཀོང་རེས་ཉག་ཕྲ་བོ་སྒང་ལ་སླེབས་བསྡད་པའི་སྐབས་སུ། ད་དེང་སང་ཉེ་ཆར་ད་ར་ཧུལ་གྷན་དྷི་གིས་རྒྱ་གར་རྒྱལ་ཡོངས་ནང་ལ་ད་གོམ་བགྲོད་ལས་འགུལ་ཅིག་སྤེལ་གྱི་འདུག་བྷ་རད་ཇོ་རོ་ཡ་ཏྲ་ད་རྒྱ་གར་ཚུར་སྒྲིལ་བའི་ལས་འགུལ་ཟེར་ད་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་ལབ་ན། BJP་གིས་རྒྱ་གར་གྱི་སྤྱི་ཚོགས་དེ་ཁ་བྲལ་བཏང་སོང་ལབ་པ། ཧིན་དུ་དང་ཁ་ར་དེ་ཁ་ཆེ་བར་ལ་BJP་གིས་ཁ་བྲལ་བཏང་སོང་། སོང་ཙང་ད་ང་ཚོ་ཀོང་རེས་ཀྱིས་ཚུར་སྒྲིལ་དགོས་འདུག་ལབ་བྱས། ར་ཧུལ་གྷན་དྷི་གིས་དེ་འདྲའི་ལས་འགུལ་ཅིག་སྤེལ་ནས་འགྲོ་བསྡད་དུས་ཚགས་པར་ནང་ལ་ད་ཨོས་ཨོས་འདྲ་བོ་ཞིག་འདྲ་ཐོན་ཡོང་གི་འདུག་ད་དེ་འདྲ་ཅིག་ཐོན་པའི་སྐབས་སུ་ད་BJP་གིས་ད་ཀོང་རེས་དེ་ཡང་མར་མནན་དགོས་ཀྱི་ཡོད་དུས། ད་ཁོང་ཚོ་མནན་འཛིང་ཡས་དེ་འདྲ་གང་ཡང་ཡོད་མ་རེད། ད་གང་ལྟར་སྤྱི་ཚོགས་ནང་ལ་ཀོང་རེས་ཀྱིས་ཡང་ཅིག་གདོང་རིས་གཞན་པ་ཅིག་ཡང་བསྟན་ཐུབ་ན་ཁོང་ཚོས་དེ་ཤུགས་ཆེན་པོ་བཤད་ཀྱི་འདུག་ཀོང་རེས་མི་གཅིག་པོ་ཅིག་བྱེད་མཁན་ཀོང་རེས་རེད། དེའི་རྐྱེན་བྱས་བྱས་ང་ཚོས་ད་རྒྱ་མིས་ང་ཚོའི་ཁྱིམ་མཚེས་ཆགས་བསྡད་ཡོད་ད་ཟེར་ཅིག་མ་གཏོགས་སྔོན་མ་ཡིན་ན་རྒྱ་མིས་ང་ཚོའི་ཁྱིམ་མཚེས་མ་རེད་ཟེར། ང་ཚོའི་ཁྱིམ་མཚེས་བོད་པ་རེད། ཏི་པད་རེད། དེ་གང་ལྟར་པ་རོ་སི་དེཤ་དེ་ང་ཚོ་ཏི་པད་རེད་མ་གཏོགས་ཅའི་ན་མ་རེད་ལབ་ནས་ཡང་རྒྱ་གར་གྱི་སྤྱི་ཚོགས་ནང་དེ་འདྲའི་བཤད་དེ། དེ་ཚོ་ང་ཚོ་ལ་ཡག་པོ་རེད། དེ་ཚོ་ཡག་པོ་རེད། དེ་ཚོ་ཡང་ང་ཚོའི་གི་དངོས་གནས་བྱས་ན་གཞུང་གི་ད་གཞུང་གི་ལས་ཀ་བྱེད་མཁན་ཡིན་ན་རེད། ང་རང་ཚོ་གཞོན་ནུ་ཡིན་ན་རེད། ད་བུད་མེད་ཡིན་ན་ད་རང་བཙན་ལ་ཁོང་ཚོ་ད་ཅིག་ནམ་རྒྱུན་བྱེད་དེ་ཚོ་ཡང་དེ་ཚོ་ཀི་ལིབ་དེ་ཚོ་ཁོང་ཚོ་གི་བཤད་རྒྱུ་སྐད་ཆ་དེ་ཚོ་ཉར་ཐུབ་ན་ཡག་པོ་ཡོད་རེད། རྗེས་མ་ལོ་རྒྱུས་ནང་བསྟན་རག་གི་རེད། སྔོན་མ་ཁྱེད་ཚོ་མཁས་དབང་དེ་འདྲ་ཅིག་དེ་འདྲ་བཤད་ཡོད་རེད་ཟེར་ཡིན། དེ་འདྲ་ཅིག་ད་ང་ལ་ཁ་སང་ཀི་ལིབ་དེ་ཅིག་རག་སོང་ར། དེ་བཤད་མཁན་དེ་ཡང་ནི་ཅིག་BJP་གི་དེ་འདྲ་མགྲིན་ཚབ་པ་རྒན་པ་ཌོག་ཊར་སུ་དན་ཤུ་སུ་དཱན་ཤུ་ཏི་རི་ཝེ་དི་ཟེར་བའི་མཁས་དབང་ཆེན་པོ་རེད། དེ་ཚོ་སླད་མར་ཇོ་ཁ་སང་ངས་ངོ་དེབ་སྒང་ལ་བཞག་ཡིན། རྣམ་པ་ཚོ་གཟིགས་དང་ཡོད་རེད། ཁོ་རང་གི་བགྲོ་གླེང་སྒང་ལ་བཤད་ཀྱི་འདུག་དེ་འདྲའི་བཤད་མཁན་དེ་འདྲ་འདུག་ར། ཡང་རྒྱ་གར་གྱི་སྤྱི་ཚོགས་རིགས་གཅིག་ནང་ལ་ཡང་གཅིག་གིས་ཡང་བོད་པའི་གི་གཟུགས་བརྙན་དེ་ཡང་ཨ་ལོ་གཞན་པ་བཀྱག་ནས་ཡང་བསྟན་མཁན་དེ་འདྲ་འདུག་ར། ངས་དཔེ་ཅིག་ཞུས་པ་ཡིན། དཔེར་ན་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཚམས་མཚམས་ང་ཚོ་ཧིན་དུ་གི་ལྷ་ཁང་དེ་བ་ལ་ཕེབས་ཀྱི་ཡོད་རེད། མཚམས་མཚམས་རྒྱལ་བ་རིན་པོ་ཆེ་ཇེན་གྱི་ལྷ་ཁང་ལ། ད་ག་ནས་ཡེ་ཤུ་གི་མཆོད་ཁང་རེད། ད་ག་ནས་ཁ་ཆེ་གི་ཕྱག་འཚལ་ཁང་ལ་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་རེད། རྣམ་པ་ཚོ་གཟིགས་ཀྱི་ཡོད་རེད། ཆོས་ལུགས་མཐུན་སྒྲིལ་རང་དགོངས་པ་བཞེས་བྱས། ཁ་སང་ཅིག་གི་རྒྱ་གར་ཅིག་ག་རེ་ལབ་ཡོད་འདུག་ལབ་པ་ཡིན་ན། ད་དེ་ག་དེ་རེད་ནི་རྒྱལ་བ་རིན་པོ་ཆེ་ཅིག་རྒྱལ་བ་རིན་པོ་ཆེ་ག་ཧིན་དུ་རེད་ད། ད་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དེ་ན་ཧིན་དུ་གི་ལྷ་ཁང་ཅིག་ལ་དབང་ཕྱུག་གི་ལིང་ག་ལ་ཁོང་ཚོ་འོ་མ་གི་ཁྲུས་གསོལ་བྱས་ཤག་ད། ཨ་བྷི་ཤེག་ལབ་ཀྱི་རེད་ད། རྒྱ་གར་ཨ་བྷི་ཤེག་ལབ་ཀྱི་རེད། ང་ཚོ་དཔེ་ཆ་ནང་ལ་ཡ་སྐུ་ཞབས་ཚོ་མཁྱེན་གྱི་རེད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཟེར། ཇི་ལྟར་དམ་པ་གཙང་གི་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དག་པ་ཡིས། བདེ་གཤེགས་ཀྱིས་ནི་ཀུན་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏེ་ས་མ་ཡ་ཤྲཱི་ཡ་ཟེར་ཁྲུས་གསོལ་བྱས་ཤག་འོ་འདི་ད་ལྷ་དབང་ཕྱུག་གི་ལིང་ག་ལ་ཁོང་ཚོས་འོ་མ་བླུགས་ནས་ཁྲུས་གསོལ་བྱེད་ཀྱི་འདུག་ཁོང་རྒྱལ་བ་རིན་པོ་ཆེ་ཁ་སང་ཧིན་དུ་ལྷ་ཁང་ཅིག་ལ་ཕེབས་དུས་ག་ལ་དེ་འདྲའི་འོ་མའི་གི་ཁྲུས་གསོལ་བྱས་པ་ཅིག་སྐུ་པར་ཅིག་འདུག་བི་ཌིའོ་ཅིག་འདུག་དེ་འདྲ་ཅིག་བསྟན་བྱས་ནི། ད་ཧིན་དུ་ཚོ་ཞེ་པོ་ཅིག་རེད་ད། དཔེ་ད་དེང་སང་དཔེ་ད་ནང་པ་ཡོད་ན་མེད་ན་ད་ཏཱ་ལའི་བླ་མ་ཆགས་བསྡད་ཡོད་ར་ནི། ཏཱ་ལའི་བླ་མ་ཡིན་ན་ད་ཚོ་ད་ཧིན་དུ་ཆོས་ལ་ག་འདྲ་དད་པ་བྱེད་ཀྱི་འགྲོ་མི་འདུག་དེ་འདྲའི་ཁོང་ཚོས་གཟུགས་བརྙན་རྫུན་མ་བཟོས་ནས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་འདུག་དེ་འདྲའི་འདུག་ཡང་ཁ་སང་ཉེ་ཆར་རྒྱ་གར་ནང་དེ་བྱུང་བ་རྣམ་པ་ཚོ་དོ་སྣང་བྱུང་ཡོད་ན། རྒྱ་གར་ལྡི་ལི་ཡིན་ན་གཅིག་ལ་རྒྱ་གར་གྱི་ཧིན་དུ་མང་པོ་ཞེ་པོ་ཅིག་ནང་པ་ལ་ཚུར་བསྒྱུར་ཡོད་རེད། ད་གང་ལྟར་ནང་པ་ལ་ཚུར་བསྒྱུར་བའི་སྐབས་སུ་ག་རེ་བྱས་ཡོད་ལབ་ན། ནང་པ་ཚུར་བསྒྱུར་བའི་ཁོང་ཚོ་དམ་བཅའ་ལེན་ཞིག་འདུག་དམ་བཅའ་རྩ་ཚིག་22ལབ་ཞིག་ཡོད་རེད། སྔོན་མ་རྒྱ་གར་གྱི་རྩ་ཁྲིམས་བཟོ་མཁན་ཌོག་ཊར་ཨམ་བེད་ཀར་གྱིས་སྔོན་མ་ད་རྒྱ་གར་མི་འབུམ་5ཅིག་ཧིན་དུ་ནས་ནང་པ་ལ་ཚུར་བསྒྱུར་བའི་སྐབས་སུ་དམ་བཅའ་རྩ་ཚིག་22ཡིན་ན་25ཡིན་ན་གཅིག་ཡོད་རེད། ད་ཁོང་ཚོ་འདི་ནང་ལོགས་གཅིག་ག་རེ་ཡོད་ལབ་ན། ད་ནས་བཟུང་སྟེ་ད་ཧིན་དུ་གི་ལྷ་དབང་ཕྱུག་དང་ད་ཅིག་ཚངས་པ་དང་ཁྱབ་འཇུག་སུ་གང་ལ་ལྷ་བརྩི་གི་མེད། ཆོས་བྱེད་ཀྱི་མེད་ཟེར་ཚིག་བརྗོད། ཚིག་འདི་ཁ་སང་ཨ་ནི་རྒྱ་གར་ལ་དེ་བེད་སྤྱོད་བྱས་ནས་ཁོང་ཚོ་དམ་བཅའ་ལེན་དུས་སྐབས་ལ་ད་ཧིན་དུ་ཚོ་གི་ཡང་སྤྱི་ཚོགས་ནང་རྙོག་དྲ་བཟོས། ད་དེ་ཚོ་ཧིན་དུ་ལ་མ་དགའ་མཁན་རེད་ད། དམ་བཅའ་ག་རེ་ལེན་ན་འགྲིག་གི་རེད། ཡིན་པ་ཡིན་ན་ང་ཚོ་ཧིན་དུ་ལྷ་མིང་བཏོན་དམ་བཅའ་ག་ཅིག་ལེན་དགོས་རེད་ཟེར་སྐད་ཆ་དེ་བཤད་སོང་། འོ་འདིའི་སྐབས་སུ་སྤྱི་ཚོགས་ནང་ཧིན་དུ་གི་ཡང་འགྲོ་དེ་ག་ད་ཁོང་ཚོ་འོང་དེ་རྒྱལ་བ་རིན་པོ་ཆེ་ཡུལ་གྲུ་བལྟས་ངོ་ལྟ་ད་ནང་པ་ཡོད་ན་མེད་ན་ཏཱ་ལའི་བླ་མ་ཆགས་བསྡད་པ། ཏཱ་ལའི་བླ་མ་ཡིན་པ་ཡིན་ན་དེང་སང་ཧིན་དུ་གི་ཆོས་ལ་དེ་འདྲ་དེ་འདྲ་བྱེད་དགོས་རེད་འགྲོ་ལབ་བྱས་ཡོད། འོ་དེ་འདྲའི་ད་གང་ལྟར་རྒྱ་གར་སྤྱི་ཚོགས་ནང་ལ་དེ་འདྲའི་ཡོང་གི་འདུག་བཟོ་ལྟ་འདྲ་མི་འདྲ་དེ་འདྲ་དེ་ཚོ་ཡང་ང་ཚོ་ཧ་གོ་བ་བྱེད་དགོས་ཡ་དེ་རྣམ་པ་ཚོ་ལ་ངས་གལ་ཆེན་པོ་འདྲ་བོ་ཅིག་རེད་འགྲོ་བསམ་གི། ད་འདི་ད་ལྟའི་ད་འཛམ་བུ་གླིང་ནང་གནས་ཚུལ་ཆེ་འདྲ་བོ་གཉིས་དེ་འདི་རེད། ད་གཅིག་དབྱིན་ཇི་གི་སྲིད་བློན་གསར་པ་རི་ཤི་སུ་ནག་སླེབས་པ་དང་། ཨ་ནི་ག་ལ་བ་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་ད་ནས་བཟུང་སྟེ་ད་ང་ཚོ་དབང་ཞུ་ཡ་ཞུ་ཡ་དབང་ཞུ་དུས་དེ་ནས་བཟུང་སྟེ་ཇི་སྲིད་འབྱུང་སྙིང་པོ་ལ་ཕྱིན་གྱི་བར་དུ་ཨ་ནི་ག་ཅི་ཅི་ཅི་འོ་འདི་ན་ཞིག་ད་དུས་དེ་ནས་བཟུང་སྟེ་ཇི་སྲིད་འབྱུང་སྙིང་པོ་ལ་ཕྱིན་གྱི་བར་དུ་གང་ལྟར་ཞི་ཅིན་ཕིང་ཁོ་རང་ག་དུས་བསྡད་བསྡད་ག་དུས་ཤི་ཤི་རེད། ད་གང་ལྟར་སྲིད་འཛིན་ཨ་ནི་ང་ཚོ་ཉི་མ་ཞི་ཅིན་ཕིང་དང་པོ་སླེབས་དུས་སྐབས་ལ་ད་ག་རེ་ཁོ་པ་ཕ་ནང་པ་རེད་ཟེར་འདྲ་བོ་ད་མང་པོ་ཞུ་ཡ། ད་འདི་ཚོ་ད་གོ་ཡ་ཚོད་ཅིག་མི་འདུག་ཅིག་གི་རེ་བ་ག་རང་ཡོད་དོ་དོ་རེ་བཤད་སོང་། ཉི་མ་དང་པོ་ཞི་ཅིན་ཕིང་ལངས་དུས་ལ་ཡིན་ད། ཁོ་ཏོག་ཙམ་དྲག་གི་མ་རེད་དོན་དུ་ཡ་ཧུ་ཅིན་ཐའོ་ད་དཔེ་མི་སྲིད་སྡུག་ཅག་ཡོད་རེད། ད་ཞི་ཅིན་ཕིང་ཏོག་ཙམ་དྲག་མ་རེད། ཁོ་པ་ཕ་ག་རེ་ཟེར་ཅིག་ནང་པ་རེད་ཟེར་འདྲ་བོ་ད་ནི་ཅིག་ཁོ་རང་ཡིན་ནའི་ཏོག་ཙམ་མ་དྲག་ཡོད་ལབ་འདྲ་བོ་ནི་དེ་བཟང་སྤྱོད་ད་བཟང་སྤྱོད་རེ་བ་ཅིག་མི་འདུག་བ། སྡུག་རུ་སྡུག་རུ་སྡུག་རུ་མ་འགྲོ་མི་འདུག་བ། ད་ལྟ་ད་ལྟའི་དུས་ཚོད་ད་བོད་པའི་སྐོར་སྐད་ཆ་བ་ཞིག་མི་འདུག་བ། ཞི་ཅིན་ཕིང་གི་དེ་གཏམ་བཤད་དེ། སྔོན་འགྲོའི་གཏམ་བཤད་ནང་ཡིན་པ་ཡིན་ན་མཇུག་སྡོམ་གཏམ་བཤད་ནང་ཡིན་པ་ཡིན་ན་ཊི་བེཊ་ལ་དེ་ཤི་ཚིག་གཅིག་མི་འདུག་བ། ཊི་བེཊ་ད་རྒྱ་མི་གི་ཤིས་ཙང་ཅིག་ལ་གོ་ལ་གི་ད་ཚིག་གཅིག་མི་འདུག་བ། དེ་ཚོ་ཡང་ང་ཚོ་གི་རྣམ་པ་ཚོ་གི་ད་དབུ་མའི་ལམ་འགྲོ་མཁན་ཡིན་ན་རེད། རང་བཙན་འགྲོ་མཁན་ཡིན་ན་ཚང་མ་གི་ཡང་བསམ་བཏང་དགོས་ཅིག་གནད་དོན་རེད་བསམ་གྱི་འདུག་དེ་ཙམ་མ་ཡིན་པ་ད་ཞི་ཅིན་ཕིང་ཁ་སང་སྲིད་འཛིན་རྐུབ་བཀྱག་ལ་ནི་སླེབས་པ་རེད། དེ་ལ་ངོ་རྒོལ་རྒྱག་མཁན་ཐོན་ཡས་ཅིག་མི་འདུག་དབུ་མའི་ལམ་ཡིན་ན་རེད། རང་བཙན་ཡིན་ན་ད་ཐོན་ཡས་ཅིག་མི་འདུག་འོ་འདི་འདྲ་རེད། རྣམ་པ་ཚོ་འདི་ངས་རྣམ་པ་ཚོ་ལ་ད་འཛམ་བུ་གླིང་གི་གནས་ཚུལ་འདྲ་བོ་ཞིག་འདི་རེད། དེ་ནས་ད་འཛམ་བུ་གླིང་གནས་ཚུལ་ད་ར་ཤི་ཡ་དང་ཡུཀ་རེན་འདི་ནི་ད་ལྟ་འགྲོ་བསྡད་ཡོད་རེད། མཚམས་མཚམས་ཕར་ཡིན་པའི་བཟོ་མཚམས་མཚམས་ཚུར་ཡིན་པའི་བཟོ་འདྲ་ཞུ་ཡ། མཚམས་མཚམས་ར་ཤི་ཡ་ཐོབ་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་ཡང་ཡུཀ་རེན་ཐོབ་ཀྱི་ཡོད་པའི་བཟོ་འདྲ། ད་གང་ཅི་ཐག་མ་ཆོད་འདུག་འགྲོ་བསྡད་ཀྱི་འདུག་འདི་ལ་ནི་ད་འདི་རེད་འདི་མ་རེད་ཟེར་ང་ལ་ཞུ་ཡས་གང་ཡང་མེད་ར། སུ་ཐོབ་ཀྱི་རེད་སུ་ཐོབ་ཀྱི་མ་རེད་ཟེར་ད་སྤྱིར་བཏང་བྱས་པ་ཡིན་ན་ད་ར་ཤི་ཡ་ཐོབ་ཀྱི་ར། ར་ཤི་ཡ་དངོས་གནས་བརྒྱ་ཆ་100་དམག་རྒྱག་པ་ཡིན་ན་ཟེར་གྱི་ཡོད། ད་ཁོ་ཐོབ་ཡས་ཡིན་པ་ད་ཡིན་ནའི། དབྱིན་ཇིའི་བུ་མོ་ག་རེ་བྱས་ནས་དགོངས་པ་ཞུ་བ་ད་ངས་འདི་སྒང་ལ་འོས་ཤོག་བླུག་དགོས་མ་རེད་དམ་ཟེར་ཞིག་འདུག་ག་རེ་ལབ་ཀྱི་ཡོད་ན་མགོ་ཚོས་མ་སོང་། རེད། ཇི་སྲིད་འཚོའི་བར་དུ་རེད། ད་ད་ཤི་སོང་འདི་རེད། ཨ་ནི་འོས་ཤོག་བླུག་ག་རེ་འོས་ཤོག་བླུག་གི་མི་ཞིག་ག་རེ་ལབ་ཡོད་ན། ད་ལྟ་དབྱིན་ཇི་གི་སྲིད་བློན་ལབ་དེ་ངས་འདི་ལབ་དགོས་རེད། ད་འོས་ཤོག་བླུག་ལབ་དེ་ཁོ་རང་ཚོ་ད་དབྱིན་ཇི་ནང་འདི་ར་གྲོས་ཚོགས་ལམ་ལུགས་རེད་ར། ཁོ་ཚོ་ཚོགས་པ་གཉིས་དང་ཀོན་སར་ཝ་ཊིབ་དང་ལེ་བར་པར་ཊི་ན་ལེ་བ་ར་ཊིབ་པར་ཊི་ན་གང་ལྟར་གཅིག་ཡོད། ཚོགས་པ་གཉིས་ཡོད་ར། ན་ཀོན་སར་ཝ་ཊིབ་པར་ཊི་ལབ་དེ་ཚོགས་པ་དེ་ད་ལྟ་འོས་ཤོག་ཐོབ་ཚར་ར། ལོ་5་དེ་ཐོབ་ཐང་ཁོ་ཚོ་ཡོད་པ་ར། ད་ཁོ་རང་ཚོ་ནང་ལོགས་ནས་སྲིད་བློན་སུས་བསྐོས་མ་བསྐོས་དེ་ཁོ་རང་ཚོ་ལག་པ་ལ་ར། ད་ལོ་5་དེ་ཁོ་ཚོ་ལག་པ་ཡོད་པ་ར། དེ་ཡིན་དུས་མི་མང་འོས་ཤོག་བླུག་དགོས་གལ་ཡོད་མ་རེད། ད་ཁ་ཤས་ཡོད་ན་པད་མ་ཐུབ་པའི་བཀྲ་ཤིས་བདེ་ལེགས་ཡོད། ད་སྦྱིན་བདག་ལ་ཁ་ཤས་ཟེར་ན་འོས་ཤོག་བླུག་དགོས་རེད། ད་མི་མང་འོས་ཤོག་བླུག་དགོས་རེད་ལབ་ཡིན་དུས་ད་རྒྱལ་ཡོངས་ལ་ར། རྒྱལ་ཡོངས་འོས་བསྡུ་བྱེད་དགོས་རེད་ལབ་ཡིན་དུས་ཡོད། ད་རྒྱལ་ཡོངས་འོས་བསྡུ་བྱེད་ན་ད་རྒྱ་གར་དེ་སླེབས་ཀྱི་མ་རེད། ཕལ་ཆེར་ཁག་པོ་ར། རྒྱལ་ཡོངས་འོས་བསྡུ་བྱས་པ་ཡིན་ན་ད་ཚོགས་པ་གཉིས་བར་འོས་བསྡུ་འགྲོ་གི་རེད། ད་ལྟ་ཡིན་ན་མི་གཉིས་བར་འོས་བསྡུ་འགྲོ་གི་རེད། རྒྱལ་ཡོངས་འོས་བསྡུ་བྱས་པ་ཡིན་ན་ཚོགས་པ་གཉིས་བར་འོས་བསྡུ་འགྲོ་ན་ད་ཚོགས་པ་གཞན་པ་དེ་བླུགས་ཤག་ཚོགས་པ་གཞན་པ་དེ་འགྲོ་ན་ཁོང་ཚོ་བྱེད་ས་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་གནས་ཚུལ་དེ་འགྲོ་སྟངས་དེ་འདྲ་རེད། དཔེར་ན་རྒྱ་གར་འདྲ་བོ་ནི་ད་ལོ་5་རིང་ལ་ད་BJP་ཐོབ་ཚར་ར། ཡིན་ན་BJP་ནང་ལོགས་ནས་ད་མོ་དི་གི་སྲིད་བློན་བྱེད་པ་ར། གལ་སྲིད་མོ་དི་སྲིད་བློན་ནས་དགོངས་པ་ཞུ་བ་ཡིན་ན་རྒྱ་གར་རྒྱལ་ཡོངས་འོས་བསྡུ་བྱེད་དགོས་ཡོད་མ་རེད། ད་BJP་ནང་ལོགས་ནས་ཁོ་རང་ཚོ་མི་ཅིག་བསྐོ་གི་རེད་མ་གཏོགས་རྒྱ་གར་རྒྱལ་ཡོངས་འོས་བསྡུ་བྱེད་ཀྱི་མ་རེད་བ། རྒྱ་གར་རྒྱལ་ཡོངས་འོས་བསྡུ་བྱེད་པ་ཡིན་ན་BJP་ཤོར་ཡ་ཉེན་ཁ། ད་མི་མང་གི་འཚོ་བ་བརྡ་ལན་ག་འདྲ་སྤྲོད་ལབ་ན། ད་མི་མང་གིས་ཆབ་སྲིད་ཚོགས་པ་BJP་ལ་ཡིད་ཆེས་བྱས་ནས་ཡིད་ཆེས་བྱས་པ་རེད། ད་BJP་གིས་འཇོན་མ་སོང་བ། ད་ཀོང་རེས་མ་ཞིག་འགྲོ་ས་ཡོད་མ་རེད། ད་ནི་ཀོང་རེས་ཕར་ཤོར་འགྲོ་གི་རེད་བ། དེ་ཡིན་དུས་རྒྱལ་ཡོངས་འོས་བསྡུ་བྱས་པ་དང་ཚོགས་པའི་ནང་ལོགས་འོས་བསྡུ་བྱས་པ་གཉིས་རྣམ་པ་ཚོ་ཁག་ཁག་རེད། རྣམ་པ་ཚོ་མཁྱེན་གྱི་ད། དེ་ཡང་ང་ཚོ་ཧ་གོ་དགོས་པའི་གནད་དོན་གཅིག་རེད། ད་འདི་འཛམ་བུ་གླིང་གི་གནས་ཚུལ་འདྲ་བོ་དེ་རྣམ་པ་ཚོ་ཞུས་པ་ནི་དེ་རེད།